སྒྲུབ་པའི་ཐོབ་པའི་རབ་བརྙེས་ནས། སྐུ་གསུང་ཐུགས། ཀུན་ཏུ་འགྲོ་དོན་ལ། སྒྱུ་འཕྲུལ་དྲ་བའི་ཚུལ་དུ་བསྟན་དུ་གསོལ། དེ་ལྟར་ཡང་དག་བདེན་པའི་སྐུ་བྱོན། འགྲོ་བའི་དོན་དུ། བསྐལ་པ་བདེ་བྱེད་བསྒོམས་པ་ལས། བྱང་ཆུབ་རྡོ་རྗེ་དཔལ་ལ་དབང་འབྱོར་ཏེ། རྩེ་གཅིག་མ། ཀུན་ཏུ་འདྲེ་ཞིང་རྒྱུ་བ་ཉིད་གསུངས་ཏེ། དེ་ཡིས་ཀུན་བྱེད་སེམས་ཀྱི་རྡོ་རྗེ་མཁའ། སྲིད་ཞིའི་འདོད་དགུ་འབྱུང་བའི་ཉིན་བྱེད། མ་ལུས་རྒྱལ་བའི་ཡུམ་མངའ་བཅོམ་ལྡན་མ། རྣམ་ཤེས། བདེ་བ་མ་ལུས་འབྱུང་བའི་གནས། རྒྱལ་བའི་འབྱུང་བ་ཀུན་གྱི་རྒྱ་མཚོ། ཞབས་ཀྱི་སོ་སོའི་བདག་ཏུ་བསྟེན་དུ། ད་བར་ཆད་མ་སེལ་བ་སེལ་བ་ཡོད་དེ། ལའོ། མཆོད་རྟེན་དེ་ཡག་པོ་སྐྱོན་པས། ལའོ་པ་ལ། པ་ལ་དེ་རིང་བསང་གསོལ་ཁྲ་སྐྱོ་ཤོས་གནང་སྟ། ལའོ། ཟ་ལག་པ་ལྟ་བ་གནང་དགོས་རེད། ལའོ་ལ་ཆ་ཆེན་ཟ་ལག་པ་ལ་ཡོད་རེད། ལགས་སོ། ཀེམ་བདུན་པ་ཡངས་པ་ཅན་རེད། ཨོ་ལགས་སོ། མི་ཚང་ཐེམ་གྲངས་32ཡོད་རེད། ཨོ་ལགས་སོ། ད་རྒན་གོག་མི་ཞེ་དྲག་མི་ཞེ་དྲག་མི་འདུག་ལའོ་ལ་ད་ལོ་གཞོན་པ་ཞེ་དྲག་ཡོད་མ་རེད། རྒན་གོག་ཞེ་དྲག་ཨ་ནི་ཁ་ཅིག་ཚོང་རྒྱག་ག་ཕྱིན་ཚར་རེད། པོ་ཏཱ་ལ་ཡི་རྩེ་ནས་འཕྲོ་བའི་འོད་སྣང་འདི། དེ་འདྲ་ཅིག་ཆ་མཚར་དུ་བསྟན་པ་ལ། གླིང་སྐོར་དེ་གན་བགྲེས་སོང་ཁོང་གི་ཞལ་རས་ནས། ལོ་མང་ཕྱིན་པའི་ལོ་རྒྱུས་ཡིད་ལ་འཁོར། གངས་ཅན། སྐལ་བཟང་སངས་རྒྱས་དངོས་སུ་མཇལ་བར་ཤོག་སངས་རྒྱས་བསྟན་པ་དར་དགེ་འདུན་དབང་པོ་སྐྱབས་མགོན་རྒྱ་མཚོ་ཡབ་སྲས། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་རྗེ་ཆེ་དབང་ཐུགས་ལ་ལྷུན་གྱིས་གྲུབ་པར་ཤོག་གཞིས་བྱེས་མཉམ་འཛོམས་ཉི་མ་ཁྲ་ཅན་སྐྱབས་མགོན་རྒྱ་མཚོ་ཡབ་སྲས་ཉི་ཕོ་བྲང་པོ་ཏཱ་ལ་གསེར་ཁྲི་མངའ་གསོལ་ཞིང་། འཛམ་བུ་གླིང་ལ་བདེ་སྐྱིད་ཡོང་བ་དང་སངས་རྒྱས་བསྟན་པ་རྟག་ཏུ་རྒྱས་པ་བོད་ཡུལ་དར་རྒུད་ཤིན་ཏུ་བཀྲ་ཤིས་པའི་བདེ་སྐྱིད་ཡོང་བར་ཤོག་འཕགས་པ་སྤྱན་རས་གཟིགས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་རྗེ་ཆེ་དབང་ཐུགས་ལ་ལྷུན་གྱིས་གྲུབ། ཆོས་པ་རིས་མེད་ཀྱི་བྱང་ཆུབ་སེམས་དཔའ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་རྗེ་ཆེ་དབང་ཐུགས་ལ་ལྷུན་གྱིས་གྲུབ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེས་གཟིགས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རྡོ་རྗེ་འཆང་གི་གོ་འཕང་ཉིད་ཐོབ་ཤོག་ཨ་མ་སྤྱན་རས་གཟིགས། བུ་ཆུང་ང་ཚོའི་སེམས་ནས་སྤོབས་པ་ཅིག་འཛམ་གླིང་ས་ཕྱོགས་གང་སར་ཕྱིན་ཡང་ནམ་ཡང་ཕ་ཡུལ་ཡིད་ལ་འཁོར། དཀར་གཙང་མཇལ་དར་སེམས་ཀྱི་མཚོན་བྱེད་ཡིན། སྙན་པའི་གླུ་དེ་གངས་རིའི་ཕྱོགས་ལ་ལེན། ལ་ལུང་བརྒྱབ་ནས་ཕ་ཡུལ་ཕྱོགས་ལ་ལོག་ང་ཡི་ཕ་ཡུལ་གངས་ཅན་ལྗོངས་ལ་ལོག་ལེ་བ་བརྒྱ་ཕྲག་རྒྱང་བྱ་ཚེ་ནས་ཕེབས་མཁན་ནི། སེམས་བཟང་གངས་ལྟར་དཀར་བའི་བུད་མེད་ཡིན། ཡུལ་གྲུ་དེ་ལ་བཅངས་པའི་བརྩེ་སེམས་འདི། ས་ཕྱོགས་གང་སའི་སྐྱེ་བོ་ཀུན་ལས་ལྷག་ཚང་བའི་ཁ་ལོ་རི་ལུང་ཀུན་ལ་ཁྱབ། ལྷག་ཙམ་ལྡན་པའི་བུད་མེད་ཞུ། དཀར་གཙང་མཇལ་དར་སེམས་ཀྱི་མཚོན་བྱེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཞིག་བརྙན་ཐུང་བཟོས་ཡ་རག་མ་སོང་། གཟའ་ལྷག་པ་ཕྱག་ཆེན་བསང་གསོལ་བཏང་གནང་འདུག་ཨ། དེ་རིང་ངས་རྣམ་པ་ཚོ་ལ་ཡ་འདུག་ ཁོ་རང་ཚོ་ལྷ་དཀར་གྱི་བསང་གསོལ་བཏང་ཡག་གི་བརྙན་ཐུང་འདི་བི་ཅིག་འདུག་རྣམ་པ་ཚོ་ལ་ཡང་དུ་ཕྱིན་པའི་ཞུས་པའི་འདུག་སྐྱབས་སུ་མཆི། སངས་རྒྱས་ཁོང་ནི་འདྲེ་འགྱུར་ཀྱང་ནི། རུས་ཀྱི་ཉེན་ཁ་མི་འདུག་ཆབ་པའི་ཉེན་ཁ་མི་འདུག་དམག་གི་ཉེན་ཁ་མི་འདུག་ཁ་མེད་ས་ནི་འདྲེ་འགྱུར་ཙེ་ད་ཀྱང་ནི། ས་ཆ་དེ་དཔེ་སངས་རྒྱས་ཁོང་ཐུགས་རྗེ་བཀའ་དྲིན། གཞན་དག་གང་འདྲས་དོ་སྙིང་རྗེ། རུས་ཅིག་རྒྱག་ཡི་ཆབ་པ་ཅིག་རྒྱག་ཡི། གང་མི་ཁྲེ་བོ་ཅིག་འཕྲོ་བརླག་འགྲོ་ད་ལ། རྒྱ་གར་ཁོང་རང་ནང་གི། ད་ང་ཚོ་རང་ལ་ཙེ་ད་སོ་སོས་ཅེས་བྱས་ན་སྐྱེ་བ་ནི་ལས་སྐྱེ་བ་གང་ཡོང་བ་ད། ད་བོད་ལ་ལོག་རྒྱུ་མེད་པ་ཁོའི་སེམས་ཁྲལ་དེ་ཡོད་མེད་ད་ཤེས་ད། རེད་ལ། བོད་འོན་དེང་སང་གི་གང་ཞིག་ད་ལོ་ཡང་ནི་ག་ལ་ཡོང་ང་ད་ལོ་ནི་དེ་འདྲ་སླེབས་ཚར་རེད། རེད། གང་སེམས་པའི་ནང་ལ་གང་ཁོ་རང་བསམ་གི་བསམ་ད། རེད་ད་ཐུབ་པ་ནི། ད་59ལོ་སྐུ་མདུན་ཆིབས་བསྒྱུར་ནང་60ལོ་ལོ་ལོ། ཡེ་ཡ་རུ་དེ་ནི་ལམ་བཟོ་རྒྱུ་ནི་ལོ་11ཚོ་ལམ་བཟོ་རྒྱུ་འདི། རྣ་སྟོད་ལ་དང་ཡེ་ཡ་ལ་ཞེ་བུ་ཡ་ལ་ཡ་ཕྱིན་ཡ་ཕྱིན་མ་ཕྱིན་དེ་ནས་རྣ་སྟོད་ལ་ལ་ཕྱིན་རྣ་སྟོད་ལ་རུ་དམག་རྒྱབ་ལོ་དེ་ད་ཟེར་ནས་དམག་ཁྲོ་རྒྱབ་སོགས་དུས་དུས་ཨ་མ་མ་མ་རྒྱ་གར་ཁྲོ་གྲོངས་སུ་སྙིང་རྗེ་མ་ཅིལ་ཅིལ་ཀུན་ནི་ཁོང་ཁྲོ་ཨོ་ཀྲོ་མ་ཐོན་པ་སུན་སི། གཞུང་ཀུན་ནི་ཨོ་ཀྲོ་མ་ཐོན་པ་ཟེར་ཆུ་རྒྱ་མི་ད་དུས་དེ་ནི་གང་། དང་པོ་ད་ལམ་སང་རྒྱུགས་ཤིང་མོ་ལ། ལས་ཀ་ཧུར་ཐག་བྱས། དེ་ནུབ་བདེ་བ་དང་བདེ་བ་དང་བཀའ་བཀྱོན་ཁྲོ་བཏང་གི་དང་། ཧ་ནི་ཁོང་མོ་སྐད་ནི། བཀའ་བཀྱོན་བཏང་གདོང་པ་འུ་དང་དེ་རྐང་དེ་ལོ་དེ་ཞུ་ཧ་གོ་ཡ། ད་ཡང་རྒྱལ་བ་རིན་པོ་ཆེ་སོ་སོའི་བྱ་མ་ཏཱ་ལའི་བླ་མའི་ཨ་ཏི་མི་ཏཱ་ལའི་བླ་མའི་ཨ་ཏི་མི་ས་སེ་ལག་པ་ཐམ་འགྲོ། ཏཱ་ལའི་བླ་མའི་ཨ་ཏི་མི་བྱས་ན་ཁོ་ཡས་བསམ་བཏང་གི་དང་མི། ཤེས་ང་ཚོ་རང་ལས་ཁུལ་གང་སྐུ་མདུན་བྱ་ག་མ་ཁོ་རང་ད་ག་ལེ་ག་ལེ་བྱ་བ། ཏཱ་ལའི་བླ་མའི་ཨ་ཏི་མི་ཏཱ་ལའི་བླ་མའི་ཨ་ཏི་མི་ས་ཆ་ཡང་ཁོ་ཡས་བསམ་བློ་ཉམས་བཏང་། ཏི་ཟུ་དཀར་རྒྱུ་དྲག་ཏུ་འགྲོ་གི། དེང་སང་སྐུ་ལ་ནོ་ཡིན་ན་མི། མི་ཡོད་པ་གང་ལ་ལས་ཀ་བྱས་མེད་པ་གང་འདུག་གི་ད་ང་ཚོས་དེ་འདྲ་ཤེས་མོ་ད། ཧོ་ད་བ་ད་བྱས་ད་སྟོན་རྒྱུ་ཡོད་བསམ་སྡོད་ག་བྱས་ད། ལོ་11ཙམ་ཡི་ལམ་སྲོལ་རྒྱུན་དེ་བ་ཡ་ཡ་ཕྱིན་མ། དེང་སང་གཞོན་གཞོན་ནང་ག་འདྲ་ལྐོག་ལྐོག་ལྐོག་གཏོང་ནི། ཆང་ཚོད་གཅིག་བརྡབ་ཚར་དེ་ཁ་མ་རྐུབ་སི་རི་དགོས་ཀྱི་ཟེར། ཨ་རག་བཏུང་ན། ཨ་རག་གཏོང་གི་དགོས། བོ་ཏོར་གང་ཡིན་བཏུང་ཚར་ལ། ཆང་ཚོད་ཅིག་རིང་པ་བཏུང་ཚར་དེ་དེ་རྐུབ་སི་རི་འགྲོ་གི་ཟེར། དེ་ཡང་གཏམ་འདོད་ལ་ནི་རྒན་རྒོན་ལ་གང་ཆང་བཏུང་ཟེར་སྐད་གྲགས་ཆེ་ཟེར་ཡོད་སྙིང་རྗེ། ད་སྔོན་མ་དེ་ཚོ་དངོས་གནས་མི་དཔེ་དང་བསོད་བདེ་ཆེན་པོ་ད་ག་ནང་བཞིན་ཉི་མ་རིང་པོ། བྱེ་བ་དེ་འདྲ་མོ་ལ་ཨེ་མ་མི་བ། དེང་སང་བྲེལ་བ་ཤུགས་ཆེན་འདུག་དེང་སང་བྲེལ་བ་ཚོ་ཉི་མ་ཐུང་ཐུང་འགྲོ་འགྲོ་ནས། ལགས་ལགས་ཐུགས་རྗེ་ཆེ། ད་དུས་ཚོད་ཀྱི་འགྱུར་བ་དང་བྱས་ནས་གང་ལྟར། ལའོ། གང་ཞིག་ད་ད་ད། ལགས་ཐུགས་རྗེ་ཆེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་རོགས་བྱས་ན། ད་བོད་དོན་བདེན་མཐའ་གསལ་ན་དེ་ནི་ག་ལ་ཤེས། ལགས་ཐུགས་རྗེ་གནང་།